ས་ཆེན་གྱིས་མ་ཐེག་པའི་གདུང་སེམས། འཇམ་མགོན་མི་ཡི་ནབ་རོ་དགེ་བའི་བཤེས་གཉེན་ལྷ་རམས་པ་འཇམ་དཔལ་བློ་གྲོས་མཆོག་དགོངས་པ་ཆོས་དབྱིངས་སུ་ཞི་བར་གཤེགས་པའི་མྱ་ངན་དུ་ཕུལ། རྩོམ་པ་པོ་ཆོས་ཚར་སངས་རྒྱས་རྒྱ་མཚོ། ཡོད་ན་སོ་སོ་མི་དེ་དག་ལས་ཁྱད་པར་དུ་འཕགས་པའི་སློབ་སྦྱོང་ཅིག་དང་ཁྱད་པར་དུ་འཕགས་པའི་མཁས་པ་ཅིག་དགོས་ཀྱི་ཡོད་ན། སོ་སོ་ཆུ་ཚོད་7་པ་ལ། ནམ་མཁའ་རབ་ཏུ་དྭངས་པའི་སྟོན་ཟླ་ཚེས་ཤིང་། གསེར་མདོག་གི་སྡོང་ལོའི་ཚོགས་ཀྱང་རེ་རེ་བཞིན་ས་གཞིར་ལྷུང་གིན་པ། ང་རང་ཕར་འགྲོ་ཚུར་ཡོང་གི་སྐབས་སུ་རྒྱུན་པར་མཐོང་ན་ཡང་། ལས་ཀ་དང་སེམས་ནང་མིན་དྲགས་པས་ངས། སྟོན་ཟླ་འདིས་རང་ཉིད་ལ་ཅི་ཞིག་བྱ་ཡོང་བ་གཏན་ནས་མ་ཚོར། ཉིན་རྟག་པར་སྐད་འཕྲིན་བརྒྱུད་དེ་ཁྱེད་ཀྱི་ཞལ་གསུང་དྲོན་མོ་རྣམས་ཟས་སུ་བསྟེན་ཀྱང་། འགའ་རེ་རྒྱང་རིང་གི་ཆོས་གྲོགས་དག་གིས་ང་ལས་ཀྱང་། ཁྱེད་ཀྱི་སྐུ་གཟུགས་ཉིན་རེ་བཞིན་བཟང་དུ་འགྲོ་ཚུལ་ཐོས་སྐབས། ང་ནི་དགའ་སྣང་གིས་ཅི་ཞིག་བྱེད་དགོས་པ་ཡང་མ་ཤེས་པ་གྱུར། ངའི་ཉམ་ཁང་དུ་གངས་རི་བཞིན་འགྱིང་བའི་བྱེའུ་ལ། ཉམ་ང་ཉམ་ཕྲ་བའི་མི་རིགས་འདིའི་བདེ་སྡུག་གི་ཆེད་དུའང་། ངས་སྐད་འཕྲིན་ལས་ཁྱེད་དང་འབྲེལ་བ་ཞིག་མཐོང་ཐུབ། ཅི་ཞིག་ཡིན་ནམ་བསམ་ནས་ཉམ་ཆུང་འདར་འདར་ངང་བལྟས་པའང་ཐེངས་གཅིག་ག་ལ་ཡིན། འདི་ལྟར། ངས་གངས་ཀྱི་རི་བོ་འདིར་མི་གཡོ་མི་གཡོ་བསམ་པའི་མཐར། ངས་གངས་ཀྱི་སེང་གེ་འདིར་མི་ཐུབ་མི་ཐུབ་བསམ་པའི་མཐར། ངས་གསེར་གྱི་ཀ་བ་འདི་མི་འགྱེལ་མི་འགྱེལ་བསམ་པའི་མཐར། ངས་དངུལ་གྱི་བུམ་པ་འདིར་མི་ཁྱབ་མི་ཁྱབ་བསམ་པའི་མཐར། ཕྱི་སའི་རླུང་གིས་ཁུར་ཡོང་བའི་སྐད་ཆ་ཚིག་གཅིག་གིས། ངའི་སྤོབས་པའི་མེ་ཕུང་སྐད་ཅིག་ལ་བསད་སོང་། ངའི་རེ་བའི་དྲོད་ཁོལ་སྐད་ཅིག་ལ་ཁྱབ་སོང་། ནམ་མཁའ་རབ་ཏུ་དྭངས་པའི་སྟོན་ཟླ་ཚེས་སོང་། གསེར་མདོག་གི་སྡོང་ལོ་རེ་རེ་བཞིན་ས་གཞིར་ལྷུང་གིན་པ། ཕར་འགྲོ་ཚུར་ཡོང་གི་སྐབས་སུ་རྒྱུན་པར་མཐོང་ན་ཡང་། ལས་ཀ་དང་སེམས་ནང་མིན་དྲགས་པས་ངས། དུས་ཚོད་འདིས་རང་ཉིད་ལ་ཅི་ཞིག་བྱ་ཡོང་བ་ཡིད་ལའང་མ་ཤར། བསྟན་པ་སྤྱི་དང་རི་བོ་དགེ་ལྡན་པ། རྒྱ་གཞུང་སྤྱི་དང་ལྟ་བའི་ལས་བྱེད་ང་། ཁྱེད་ཀྱི་རྨི་ལམ་བཞིན་བསྒྲུབས་ནས་ཡོང་བ་འདི་དག་ཡིན་ཞིང་། རྨི་ལམ་གཙང་མའི་འདས་དུས་སྐུ་སྲོག་ཡོད་ཚད་གཏོང་སའང་འདི་ཉིད་དེ། ཆེས་མཐའ་མར་ཁྱེད་ཀྱིས་སླར་ཡང་རྨི་ལམ་བཞིན་དུ་བསྒྲུབས་ནས་བཞུད་སོང་བའང་འདི་དག་རེད། བློ་ཉེས་མེད་པའི་དགེ་འདུན་བརྒྱ་ཕྲག་སྟོང་ཕྲག་ཡོད་ཅིང་། བློ་ཉེས་མེད་པའི་གྲྭ་བཙུན་སྟོང་ཕྲག་ཁྲི་ཕྲག་ཡོད་ཅིང་། ས་གོམ་འདིར་ཆེས་ཉུང་བའི་མི་རིགས་ཤིག་ལ་མཚོན་ན། ཆོས་དང་རིག་གཞུང་གི་གནས་འདི་འདྲ་འབོར་ཆེན་ཞིག་འཕྲོ་བརླག་བྱེད་རྒྱུ་ག་ལ་ཡིན་གསུངས་བཞིན། འགའ་རེ་མགྲིན་པར་མཆི་མས་བསྣམས་ཤིང་། ལན་རེ་སེམས་པའི་གཏིང་ནས་ཕུང་མྱོང་བའི་ཆེད་རེད། ཚེ་མཚོན་གྱི་མདུང་རྩེ་ཅི་ཙམ་ཕོག་ཀྱང་ད་དུང་འགྲེང་། དགག་སྒྲུབ་ཀྱི་ལམ་ཅི་ཙམ་ཡོད་ཀྱང་ད་དུང་བཤད། རླུང་ཁ་འགྲོ་བའི་མདའ་སིལ་སིལ་གྱི་རྟ་མཆོག་ལྟ་བུའི་ཆེད། ཅིའི་ཕྱིར། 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 ཁ་བ་གངས་ཅན་གྱི་ལྗོངས་སུ་ནང་ཆོས་ཀྱི་རྒྱུན་ཤུགས་ཆེན་པོས་མ་སྤེལ་ན། མང་ཐོས་ཀྱི་མུན་པ་དུས་ནས་དུས་སུ་འགྲོ་རེའི་ཚུལ་དགོངས་མ་ཐུབ། ཆུ་ནི་དུང་ལས་ཤོར་བའི་མདའ་མོ་བཞིན་དུ། མི་ཆེན་བླ་ཆེན་གྱི་དཔུང་གདང་གཅིག་ཏུ་སྦྲེལ་ཀྱང་འགོག་ཐབས་མེད་ལ། མི་ཚེ་སྟོང་ཕྲག་ཁྲི་ཕྲག་ལྷོད་འདུས་པའི་དབུས་སུའང་། རེ་བ་འདི་ཞུ་སྐབས། ཁྱེད་ཀྱི་གསུང་སྐད་དག་ཤིན་ཏུ་མཐོ་ཞིང་། ན་ཟུག་གིས་བཏུས་ཡོང་བའི་ཤ་རུས་ཀྱི་མདངས་ཀྱང་། སུ་གང་གིས་མཐོང་ཀྱང་བཟོད་དུ་མེད་པའི་གདུང་བ་ཐེར། ཞུམ་མེད་ཀྱི་སྤོབས་པ་ཡལ་མ་མྱོང་བའི་ངའི་དཔའ་བོ། དཔུང་རོགས་མེད་ཅིང་ཁེར་ཧྲེང་ངང་ཡུལ་སར་འགྱེལ་སོང་བ་དེ་ཁྱེད་ཁོ་ན་ཡིན། རྒྱབ་སྐྱོར་མེད་ཅིང་རང་སྟོབས་ཀྱི་ངང་ནས་འགྱེལ་སོང་བའང་ཁྱེད་ཁོ་ན་ཡིན། ཞིབ་ཏུ་བསམ་ན། ཕྱི་དང་རིས་སུ་མ་ཆད་པའི་བདེ་སྡུག་ཅེས་པ་འདི་ཁོ་ནའི་ཕྱིར། ཁྱེད་ཀྱིས་མི་ལོ་ཧྲིལ་བོ་50་ལྷག་གི་རིང་ལ། ད་ལྷོད་ལྷོད་ཀྱི་དབུགས་ཀྱི་རྒྱུ་བ་ཐེངས་གཅིག་ཀྱང་ངུ་མྱོང་མེད་པས། ཁྱེད་རང་བརྒྱུད་པ་ནི་སྐུ་ཐང་ཆད་དྲགས་ནས་ངལ་གསོ་ཐེངས་གཅིག་བྱས་པའང་ཅི་ལ་མིན། ཀྱེ་ཀྱེ། བདག་གི་དགེ་བའི་བཤེས་གཉེན། བསམ་གྱིན་བསམ་གྱིན་ངའི་མིག་ཆུ་ལ་ཆད་རྒྱུ་མི་འདུག་བསྡད་ཀྱིན་བསྡད་ཀྱིན་ངའི་ངུ་སྐད་ལ་འགོག་ཐབས་མི་འདུག་གཞན་ཡང་། ཁྱེད་ཀྱི་ཆོས་བརྒྱུད་གྲུབ་མཐའ་ཁག་གི་འཐེན་འཁྱེར་གྱི་ནད་རོ་དང་། རང་རྒྱལ་གཞན་ཕམ་གྱི་ལྟ་བ་སྤེལ་ཚུལ་ནུས་ཤུགས་ཡོད་རྒུས་བཀག་ཀྱང་། འཆལ་གཏམ་རྩོད་གླེང་གི་རླུང་ནག་འཚུབ་མ་དེའི་དྭངས་བཅུད་ཀྱིས་ཁྱེད་ཀྱི་ཞལ་གསུང་ནི་ཉི་གཞོན་ཇི་བཞིན་དུ། ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་ཆེན་རེ་རེའི་སེམས་སུ། དྲོ་ལམ་ལམ་གྱིས་འཁྲིགས་ཤིང་དྲོ་ལམ་ལམ་གྱིས་བསུས་པས། ཁྱེད་རང་ཕེབས་པའི་ཉིན་འདི་དག་ལའང་། ཁྱེད་ཀྱི་སྤྱན་ཆབ་ནི་ཁ་བ་ཇི་བཞིན་དུ། ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་ཆེན་རེ་རེའི་སེམས་སུའང་། ཆབ་སིལ་སིལ་གྱིས་བབས་ཤིང་ཆབ་སིལ་སིལ་གྱིས་བསུས་པ་མ་ཡིན་ནམ། ཁྱེད་ཀྱིས་གསུངས་པ་དེ་ཀ་རང་སྟེ། ང་ཚོའི་ལྟ་བ་འགལ་བ་ཡོད་དང་མེད་ཚུལ་ཅི་ཙམ་བརྩད་ཀྱང་། སངས་རྒྱས་མཉམ་གཅིག་གི་སློབ་མ་མིན་པ་སུ་ཡང་མེད་ལ། པཎ་གྲུབ་17་གྱི་ཡང་ཚ་མིན་པའང་སུ་ཞིག་མེད་པས། ཇི་ལྟར་ཡང་ང་ཚོ་ནི་རྒྱ་མཚོ་གཅིག་ཏུ་འབབ་པའི་ཆུ་ཕྲན་རེ་རེ་ཡིན་དང་ཡིན། ངས་རང་ཉིད་ཀྱི་ལུས་དང་སེམས་ནང་རྒྱ་མར་འཇལ་ན། ཕ་བློ་བཟང་གྲགས་པ་དངོས་སུ་བྱོན་ནའང་། ང་ལ་ཁྱེད་ལས་ལྷག་པའི་ལེགས་བཤད་བསྩལ་རྒྱུ་མེད་ཅིང་། ཁྱེད་ལས་ལྷག་པའི་བྱིན་རླབས་དང་དངོས་གྲུབ་ཀྱང་བསྣམ་རྒྱུ་མེད། མཁས་མང་དུང་ཕྲུག་དབུས་སུ་འབྱུང་བའི་ཁྱེད་ནི། ཞུམ་མེད་ཀྱི་སྤོབས་པས་ཀྱང་བློ་བཟང་གྲགས་པ་དངོས་སུ་མཐོང་ཞིང་། ཐོགས་མེད་ཀྱི་འཆད་པས་ཀྱང་བློ་བཟང་གྲགས་པ་དངོས་སུ་བསྣམས། རང་འཇམ་གཞུང་ལུགས་ཀྱི་དཀའ་བའི་གནད་ཀྱིས་ཇི་བཞིན་དུ་གཟིགས་ཏེ། སྐབས་རེ་རྗེ་བླ་མའི་གསུང་ཟིན་ཅུང་ཟད་ཀྱིས་བཅུག་ནས་འགྲེལ་དགོས་བྱུང་ཚེའང་། ཁྱེད་ཁོ་ན་ལ་ནི་ཤེས་མི་བཟོད་པ་ལྟ་བུའི་ཕངས་སེམས་ཤིག་ཡོད་ཅིང་། བསྟན་པ་དང་འགྲོ་བའི་དོན་དུ་ལུས་སྲོག་ལའང་ཅི་མི་སྙམ་པའི་ཚུལ་འདིས་ཀྱང་། ཁྱེད་ནི་བདག་གི་ལུས་དང་བསོད་ནམས་ཀྱིས་འཁྲུངས་པའི་ཙོང་ཁ་བ་དེ་ཡིན་ཞིང་། ཁྱེད་ནི་བདག་གི་ལུས་དང་བསོད་ནམས་ཀྱི་གློ་བུ་བྱས་སོང་བའི་ཙོང་ཁ་བ་དེ་ཡང་ཡིན། ཨ། ངའི་བཤེས་གཉེན་དམ་པ། བཤེས་གཉེན་གསེར་གྱི་རི་བོ་ལྟ་བུ། ཁྱེད་ཀྱི་གསུང་རྩོམ་གྱི་མཛད་པ་ཡོངས་སུ་རྫོགས་པ། བདག་གི་བློ་ངོར་ག་ལ་ཤོང་སྟེ། དེ་ལྟ་ན་ཡང་། དངོས་སུ་བསྣམས་ཤིང་མཉམ་དུ་ཡོད་པའི་སྣང་བ་ཐལ་བ་འདི་དག་གིས་ཀྱང་། བྱིས་པ་ལྟ་བུའི་ངས་འཇང་ཅག་ཅག་གི་རྨི་ལམ་གཏིང་ནས་དཀྲུགས་ཤིང་། མི་ཚེ་ཐུང་ངུ་འདིའི་གདུང་སེམས་ཀྱི་ཁ་ཆར་དྲག་པོ་ཡང་། དུས་འདི་ནས་བཟུང་སྟེ་བདག་སེམས་སུ་ཡིད་ནས་འབབ་འགོ་བརྩམས། ཁྱེད་རང་གློ་བུར་ཕེབས་པའི་ངང་ཚུལ་འདིས། ང་རང་གཉིད་ལས་ཐེངས་གཅིག་དཀྲོགས་ཤིང་། ཉི་མ་ཆོ་ཐོ་ལྟ་བུའི་ཆོས་ལ་བརྩོན་མཁན་འདི་དག་ཀྱང་། ཁྱེད་དང་ཁྱེད་ལྟ་བུ་ཕེབས་ཟིན་པའི་སྐྱེས་ཆེན་གསེར་རི་འདྲ་བ་རྣམས་ཀྱི་ཐུགས་དགོངས་རྫོགས་པའི་ཆ་ཤས་ཙམ་དུ་ཡང་འགྲོ་མི་སྲིད་དང་སྙམ་པའི་སེམས་ཁྲལ་གནང་སོང་། དེ་ལྟ་ན་ཡང་བདག་གི་ཤ་རུས་ཀྱི་ཕུང་པོ་མ་ལྷོད་བར། ངས་ཁྱེད་ཀྱི་ཐུགས་དགོངས་རྒྱ་ཆེན་པོ་དེ་དག་བརྗེད་ཐབས་མེད། ཆོས་བརྒྱུད་ཀྱི་འཐེན་འཁྱེར་དང་། མིང་དེབ་ཀྱི་མུན་པ། བློ་ཉེས་མེད་པའི་རྒན་དེ། ཀྱེ་ཀྱེ། བདེ་བར་བཞུད་དང་བཤེས་གཉེན་དམ་པ། ཉིན་འདི་དག་གི་མྱ་ངན་དང་ཕངས་སེམས་ཀྱི་སྐད་སྒྲ་ཆད་མེད་དུ་གང་ཡོང་བ་དེས་ཀྱང་། ཁྱེད་ཀྱི་ཐུགས་དགོངས་བརྗེད་པ་མི་སྲིད་པའི་སྐྱེས་ཆེན་དང་སློབ་མའི་ས་ཆེན་པོ་ཆུ་ནས་འདས་པར་འཚོ་ཡང་། ནམ་མཁའ་རབ་ཏུ་དྭངས་པའི་སྟོན་ཟླ་ཚེས་སོང་། གསེར་མདོག་གི་སྡོང་ལོའི་ཚོགས་ཀྱང་རེ་རེ་བཞིན་ས་གཞིར་ལྷུང་གྱིན་པ། ཕར་འགྲོ་ཚུར་ཡོང་གི་སྐབས་སུ་ཉིན་རེ་བཞིན་མཐོང་ན་ཡང་། ལས་ཀ་དང་བསོད་ནམས་ཉུང་ཆེ་བའི་ངས། དུས་ཚོད་འདི་རང་ཉིད་ལ་ཅི་ཞིག་བྱ་ཡོང་བའང་མ་ཤེས།